ཨོ་ལྷན་རྒྱས་རྣམ་པ་ཚང་མ་ཡིན་གྱི་ཅེས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རོ། ད་ལྟ་རང་ད་ལས་ཀ་ནས་སླེབས་ཚར་ཟིན་པ། ད་རིང་གི་བརྙན་ཐུང་འདི་མ་བཟོས་རང་བཟོས་འདྲ་བོ་ཞིག་རེད་ཤག་དཔེ་མི་སྲིད་པའི་གལ་ཆེན་པོ་ཡིན་རོ། འོ་འདི་བཞིན་ད་རིང་ང་འདི་བཅར་བ་ཡིན། ད་རིང་བཅར་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན་ཁ་སང་ངེད་ཀྱིས་བརྙན་ཐུང་ཅིག་བཟོས་ཡོད་རོ། བརྙན་ཐུང་འདི་གནས་ཚུལ་ཚ་བོ་ཚ་བོ་ལ་བརྙན་ཐུང་བཟོས་ཡོད། མི་མང་མང་པོ་རྒྱབ་སྐྱོར་གནང་ཤག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་རོ། འདི་ནང་ལ་མཆན་མང་པོ་ཅིག་བྲིས་ཤག་རོ། ད་ལྟ་འདི་མཆན་འདི་སྒང་ལ་ངེད་ཀྱིས་དེ་ལན་ཅིག་མ་སྤྲད་ན་འདི་མ་འགྲིག་པ་འདི་འདྲ་རེད་ཤག་གང་ཡིན་ཟེར་ན་རོ། འོག་ལ་མཆན་བྲིས་མཁན་ཤུགས་ཆེ་ད་ལྟ་ང་རང་གི་གྲོགས་པོ་ངོ་ཤེས་མཁན་དེ་ཚོ་བྲིས་རེད་བསམ་གྱི་འདུག་རོ། འདི་ཡིན་ཙང་ཨ་ནི་ང་རང་ཚོ་གི་ད། རིན་པོ་ཆེ་ལབ་ཡ་ཅིག་རོ། རིན་པོ་ཆེ་གི་མཚན་འདི་རྩུབ་མོ་མ་བརྩིས་ན་ཡག་པོ་ཡོད་རེད་བསམ་གྱི་འདུག་རོ། མང་ཆེ་གིས་ད་རིན་པོ་ཆེ་རིན་པོ་ཆེ་ད་ང་རིན་པོ་ཆེ་མེད། རིན་པོ་ཆེ་ཡིན་ན་ང་འདི་ལུང་པ་འདི་ལ་གར་ས་ཀུ་ལི་རྒྱུག་ག་ལིང་མ་རོ། རིན་པོ་ཆེ་དེ་ཚོ་ལ་དགོན་པ་ཡོད་རེད། འདི་ནང་བཞིན་གྲྭ་པ་བླ་མ་ཡོད་རེད། དེ་ཡིན་ཙང་འགྲོ་དོན་མང་པོ་རོ། རིན་པོ་ཆེ་གི་མཚན་འདི་རྩུབ་མོ་མ་བརྩིས་ན་མཆན་ནང་ལ་མ་བྲིས་ན་ཡག་པོ་འདུག་ཞུ་ཡིན་རོ། ཁ་སང་མང་ཆེ་གིས་རིན་པོ་ཆེ་ལབ་ནས་མང་པོ་བྲིས་འདུག་རོ། དེ་ཡིན་ཙང་། དེ་འདྲའི་རིན་པོ་ཆེ་གི་མི་མཚན་འདི་རོ་དེ་རྩུབ་མོ་མ་བརྩིས་ན་ཡག་པོ་ཡོད་རེད་བསམ་གྱི་འདུག་རོ། གང་ཡིན་ཟེར་ན་རིན་པོ་ཆེ་ལབ་ཡ་དེ་ད་ག་སེ་མ་སེ་མིང་དེ་མཚན་དེ་ལས་སླ་པོ་རག་ཡ་ཅིག་ཡོད་མ་རེད་བ། བསམ་གྱིས་མི་ཁྱབ་པའི་ད་དེ་མི་བསོད་བདེ་ཆེན་པོ་ལ་མ་གཞི་རིན་པོ་ཆེ་མིང་རག་གི་མ་རེད་བ། དེ་ཁ་ཚིག་མང་ཆེ་ང་ལ་རིན་པོ་ཆེ་ལབ་འདུག་རོ། དེ་གི་ད་ཅིག་ཁྱེད་ལ་མ་ཁེ་ཁེ། རིན་པོ་ཆེ་ལབ་དེ་མཆན་དེ་མ་བྲིས་ན་ཡག་པོ་འདུག་བསམ་གྱི་འདུག་ར། ང་རང་གིས་དེ་ཡག་པོ་མཐོང་མ་སོང་ཞེས་ཁ་ཤས་ཀྱིས་ད་རིན་པོ་ཆེ་རིན་པོ་ཆེ་ལབ་ན་ད་དགའ་གི་རེད་བ། ང་ཡང་རིན་པོ་ཆེ་ལབ་ན་ཞེ་དྲག་དགའ་མ་སོང་ར། དེ་ཡིན་ཙང་ངེད་ཀྱིས་མཆན་འདི་ཀློག་ན་བསམ་སོང་ར། ཁ་ཤས་ལབ་ན་གར་ས་རིན་པོ་ཆེ་ལབ་ཅིག་བྲིས་འདུག་ར། མིང་ཀློག་གི་མེད་ད་ར། ཨ་ནི་བཀའ་དྲིན་ཆེ་བླ་མ་ལགས་ལབ་ཤག་ར། རིན་པོ་ཆེ་གིས་ད་བཀའ་དྲིན་ཆེ་བླ་མ་ལགས་ལབ་ཤག་ར། ཧེ་གནས་ཚུལ་ཚ་བོ་ཚ་བོ་དེ་འདྲ་ནི་མ་རེད། དེ་འདྲ་གནས་ཚུལ་བཤད་ན་སྡུག་ཅག་རེད། ལྷག་ཕྱིན་སོང་ཟེར་ར། ཨ་ནི་གར་ས་གཅིག་གིས། ཨར་ཡུ་རིན་པོ་ཆེ་ལབ་ཤག་ར། འདི་འདྲ་བོ་བྲིས་ཤག་ར། ང་རིན་པོ་ཆེ་མེད། ཁྱེད་རང་ཚོ་ང་ལ་ཕྱག་འཚལ་བ་མ་རེད་ད། ཕྱག་འཚལ་ས་དེ་རིན་པོ་ཆེ་སོ་སོ་གི་རྩ་བའི་བླ་མ་དེ་ཚོ་ལ་ཕྱག་འཚལ་ན་ཡག་པོ་རེད་ཡ། ང་མི་ད་ག་དཀྱུས་མ་ཅིག་རེད་ད། ཨ་ནི་ཨར་ཡུ་རིན་པོ་ཆེ་བྲིས་ད་ར། དེ་རིང་རིན་པོ་ཆེའི་ཆུ་ཡི་སྐོར་ལ་བཀའ་སློབ་དཔེ་མི་སྲིད་པའི་ཡག་པོ་གནང་སོང་། རྗེས་མ་མེ་སྒང་ལ་གསུང་ཆོས་ཤིག་གནང་རོགས། ཡིན་ན་ཡང་འབྲི་སྒྲོལ་མ་ལ་རོགས་པ་བྱེད་མཚམས་འཇོག་གནང་རོགས་ཟེར་ལ། ད་ང་ལ་མང་པོ་ཅིག་བཤད་འདུག་ར། ཨ་ནི་ངེད་ཀྱི་ད་ལྟ་མིང་ལབ་ཀྱི་མེད། ད་མཆན་བྲིས་མཁན་ཁོ་རང་ཧ་གོ་ར། སུ་དང་སུ་ཡིན་ན་མ་རེད། ངས་མཆན་བྲིས་མཁན་དེ་སོ་སོ་ཧ་གོ་རེད། ཨ་ནི་མཆན་མ་བྲིས་མཁན་ལ་སོ་སོ་སོ་ར། བླ་མ་དང་དེ་འདྲ་འདྲ་མི་འདྲ་གི་མཚན་དེ་བེད་སྤྱོད་མ་བྱེད། སྡིག་པ་དེ་སོ་སོ་ཁྱེར་ར། ད་ཁྱེད་རང་ཚོ་ང་ལ་རིན་པོ་ཆེ་ལབ་ན་ཁྱད་ཡོད་མ་རེད། ད་ང་ལ་ཁྱད་དགོས་ཅིག་ཕོག་ཡ་ཡོད་མ་རེད། རིན་པོ་ཆེ་ལབ་ན་ང་ལ་བཞུགས་ཁྲི་མཐོ་བོ་དང་དེ་འདྲ་ནི་རག་ཡ་དེ་འདྲ་ཡོད་མ་རེད། ཡིན་ནའི་ཁྱེད་རང་ཚོ་གི་ད་མཆན་བྲིས་ཡ་ལ་འདྲ་མི་འདྲ་མ་བྲིས་ལབ་ཡ་རེད་བ། སོ་སོ་ནས་ཁ་སང་བརྙན་ཐུང་ལྟ་ཡ་དེ་ལྟ་ཅིག་སྐྱིད་པོ་བཏང་། ང་ཚོ་གི་ད་གནས་ཚུལ་ཚ་བོ་ཚ་བོ་ཁྱེད་རང་ཚོ་ཧ་མ་གོ་ཡ་དེ་ཁ་ཤས་རྒྱ་གར་སྐད་མ་ཤེས་མཁན་དེ་ཚོ་མང་པོ་ཡོད་རེད་བ་ཡ། ང་ཚོ་རྒྱ་གར་གི་ནིའུ་སི་ཚོ་ཉན་བྱས་ནི་ངེད་ཀྱི་ད་བོད་སྐད་ནང་ལ་ངེད་ཀྱིས་ཊ་རན་སི་ལེ་ཊི་བྱས་ནས་ཤེས་དགོས་ར། སྐད་སྒྱུར་བྱས་ནས་ཤེས་དགོས་ར་ཡ། དེ་ནང་བཞིན་གྱི་ནི་ཁྱེད་རྣམ་པ་ཚང་མ་གིས་དགའ་བོ་གནང་གི་འདུག་ཨ། དཔེར་ན་ངེད་ཀྱིས་ད་བརྙན་ཐུང་འཆམ་འཆམ་གྱི་གནས་ཚུལ་འདྲ་མང་པོ་སྐྱིད་པོ་ཡག་པོ་དེ་བླུགས་ན་ར་ཁྱེད་རྣམ་པ་གིས་གཟིགས་མི་འདུག་ར། ད་གནས་ཚུལ་འདྲ་བོ་བླུགས་ཀ་བྱས་ན་ར། ད་དེང་སང་གི་གཅིག་གཅིག་བྱེད་དུ་གཉིས་གཉིས་བྱེད་དུ་འཛམ་གླིང་གི་ཇུས་གཏོགས་བྱས་ན་མང་ང་ལྟ་གི་འདུག་འོན་ཏེ་བྱས་ནས་ཁ་སང་ངེད་ཀྱིས་གནས་ཚུལ་བླུགས་ཡོད་ར། གཅིག་གིས་ཡག་པོ་ལབ་བྱས་དངོས་གནས་ཨ་ནི་ག་རེ་ཟེར། དེ་འདྲའི་རིགས་མ་བླུགས་ན་ཡག་པོ་ཡོད་རེད་ཟེར་བ། མ་འོངས་པ་ལ་ནི་གནོད་ཀྱི་རེད་ལབ་ཟེར་བ། འོན་ཏེ་བཀའ་དྲིན་ཆེ་ཞུ་ཡ་ཡིན་རོ། ད་ཁ་སང་གི་བྱུང་བ་དེ་བྱུང་བ་རེད་མ་རེད། ཨ་ནི་ངེད་ཀྱི་འདི་གི་ང་རང་གི་འདི་ག་རེ་ཟེར་ནིའུ་སི་དེ་འདྲ་བལྟས་བྱས་ཨ་ནི་ངས་ཅིག་མི་མང་ལ་གསལ་བཤད་བྱས་ཡིན་རོ། ད་ཕྱིན་ཆད་ཁྱེད་རྣམ་པ་ལ་འབོད་སྐུལ་རང་ཡིན་རོ། ང་ལ་རིན་པོ་ཆེ་ལབ་ནས་མིང་འདི་མ་བྲིས་རོགས་རང་ཞུ་ཡ་ཡིན་རོ། ཨ་ནི་ཁ་ཆེ་ད་བླ་མ་དེ་ཚོ་གི་ཡུ་ཊུབ་བཟོ་མཁན་མང་པོ་འདུག་ཡ། དེ་ཚོ་ལ་རིན་པོ་ཆེ་ལབ་ན་ཕལ་ཆེར་མ་འགྲིག་པ་ཡོད་མ་རེད་བསམ་གྱི་འདུག་རོ། འོན་ཏེ་འགྲོ་ཞུ་གི་འགྲོ་སོང་། དངོས་གནས་རིན་པོ་ཆེ་ཁ་ཤས་ཀྱི་དངོས་གནས་ད་ལྟ་དེ་ཡུ་ཊུབ་བཟོ་མཁན་ཁ་ཤས་རིན་པོ་ཆེ་འདི་འདུག་དེ་ཚོ་ལ་དངོས་གནས་རིན་པོ་ཆེ་ལབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་མི་ཕལ་པ་མི་འདི་འདྲ་ཅིག་ལ་ནི་ཁྱེད་རང་ཚོ་རིན་པོ་ཆེ་ལབ་ན། ཡང་ན་ཁྱེད་རང་ཚོ་ང་གི་བརྙན་ཐུང་ད་དུང་རིན་པོ་ཆེ་འདྲ་བོ་འདི་གཟི་བརྗིད་ཆེན་པོ་འདྲ་མཐོང་ཡོད་ཀྱི་རེད་བསམ་གྱི་འདུག་རོ། འོ་འདི་འདྲ་རེད་ཞེས་ཞུ་གིན་འདྲ་ཞིག་འཕྲོས། ད་རིང་རྐང་སྟེགས་ཀྱི་འདི་བཅར་ཡ་དེ་རྒྱུ་མཚན་གཙོ་བོ་དེ་འདི་རང་ཡིན་རོ། དམིགས་བསལ་གྱི་ད་གནས་ཚུལ་ཚ་བོ་ཚ་བོ་མེད། སྐད་ཆ་འདྲ་མི་འདྲ་བཤད་ཡ་མེད། ད་རིང་རྟེན་འབྲེལ་བཟང་པོ་རེད་ཤག་རོ། ང་ལ་མོ་ཊ་བཏང་ནས་ལམ་ཁ་ལ་ཡོང་ཡ་སྒང་ལ་ཉི་མ་ཤར། ཆར་པ་བརྒྱབ། འཇའ་ཤར་ཟེར་བ། ད་དེ་རིང་སྔོན་མ་ང་ཚོ་གཅིག་ལབ་ཡ་ཅིག་ཡོད། ད་རེས་དེ་སྤྲེའུ་ཆང་ས་ཉིན་མོ་དེ་ཡིན་ས་རེད། སྔོན་མ་སྤྲེའུ་ཆང་ས་འདྲ་བོ་གཞིས་ཆགས་ལ་ང་ཚོ་སྔོན་མ་ཆུང་ཆུང་སྐབས་དེ་ལབ་ཡ་རེད་ཡོད། དེ་སྤྲེའུ་ཆང་ས་རེད། སྤྲེའུ་ཆང་ས་རེད། ད་དེ་རིང་སྤྲེའུ་ཆང་ས་ཡིན་ག་རེ་ཆང་ས་ཡིན་འདི་ཧ་མི་གོ་ར། ད་རེས་གནམ་གཤིས་དེ་ཁྱད་མཚར་པོ་རེད་ཤག་ད་ངེད་རང་ཉི་མ་དཔེ་ཚ་བོ་འདུག་ར། ད་ད་ལྟ་ཆར་པ་བརྒྱབ་སོང་། གནམ་གཤིས་དེ་གྲང་འགྲོ་ཤག་ད་ངས་སུད་སི་གི་གནམ་གཤིས་དེ་དེ་འདྲ་འདྲ་བོ་ཅིག་ད་ལྟ་དེ་འདྲ་འདྲ་བོ་ཅིག་རེད་ཤག་སྤྱི་ཟླ་5་པ་གནམ་གཤིས་དེ་ཁོ་རང་ཚོ་ཁུ་ཤི་འདྲ་བོ་རེད། ད་སྤྱི་ཟླ་6་པ་7་པ་8་པ་ད་ལྟ་གནམ་གཤིས་དེ་ པར་ཕེཀ་ཡོད་རེད་ཡོད། ཏག་ཏག་ཡོད་རེད། ཚ་གྲང་ང་ལ་དགོས་ཡ་དེ་གནམ་གཤིས་ཚ་བོ་དྲོན་པོ་དེ་འདྲ་དགོས་ཀྱི་རེད། གང་ཡིན་ཟེར་ན་ང་ཚོ་གནམ་གཤིས་ཚ་གྲང་30་40་ནས་སྐྱེས་པའི་མི་ཅིག་རེད་བ། དེ་ཡིན་ཙང་ཚ་བ་ག་ཚོད་ཤུགས་ཆེན་པོ་ནས་སྐྱིད་པ་འདུག་ཞུ་ཡ་ཡིན། འོ་འདི་འདྲ་འདྲ་བོ་ཅིག་རེད། ཁྱེད་རྣམ་པ་ཚོ་མཆན་འདྲ་མི་འདྲ་མ་འཁྲུལ་གནང་། གཙོ་བོ་དེ་ང་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་གི་འདུག་བརྙན་ཐུང་མགོ་ནས་མཐའ་མ་བར་དུ་གཟིགས་རོགས་གནང་ཞུ་གི་འདུག་ངས་ག་དུས་ནས་འབོད་སྐུལ་ཞུ་གི་ཡོད་རོགས། ཁ་ཤས་ཀྱིས་ད་སབ་སི་ཀ་རེབ་མ་བྱེད་མཁན་དཔེ་མི་སྲིད་པ་མང་པོ་འདུག་ར། ད་ངས་ཚར་ག་ཚོད་ཞུས་ཤག་ཁྱེད་རྣམས་ལ་འབོད་སྐུལ་རང་ཡིན། ད་དངོས་གནས་སོང་བརྙན་ཐུང་ལ་རྒྱབ་སྐྱོར་གནང་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་། ཁྱེད་རྣམ་པ་རྒྱབ་སྐྱོར་གནང་གི་མི་འདུག་ཨ་ཡ། ནི་འདི་འདྲ་ཡིན་ཙང་ང་ཚོ་ཡུ་ཊུབ་པ་བཟོ་མཁན་མང་པོ་ཅིག་ལ་དཀའ་ངལ་ཡོད་རེད་ཡ། ཁ་ཤས་ཀྱིས་ཡུ་ཊུབ་ལ་ཁ་བཏང་མཁན་མང་པོ་འདུག་ར། ཡུ་ཊུབ་ལ་དེ་བཟོ་ཡ་ལས་སླ་པོ་ཡོད་མ་རེད། ད་དཀའ་ལས་མང་པོ་ཞིག་རྒྱག་དགོས་རེད་ཡ། ཨ་ནི་ཡུ་ཊུབ་དེང་སང་གསར་པ་བཟོ་མཁན་མང་པོ་དང་དེ་ཚོ་ལ་ཡང་རྒྱབ་སྐྱོར་བྱེད། གཅིག་གཅིག་ལ་རྒྱབ་སྐྱོར་མ་བྱས་བྱས་འཕྱ་ལད་རེ་བརྒྱབ། གྲོགས་པོ་ནང་ཚོ་འདུག་ཨ་ཡ། གཅིག་གཅིག་ཁོ་ཡུ་ཊུབ་སུ་འཕྱ་ལད་འདྲ་བོ་བརྒྱབ་བྱས་དང་སོ་སོ་བཟོས་དང་སོ་སོ་གདོང་པ་སྟོན་ཐུབ་མི་འདུག་ཨ། ད་ངས་འདི་དྲ་རྒྱ་འདི་ང་རང་གི་ཡུ་ཊུབ་རོ། ངེད་ཀྱི་སྐད་ཆ་བཤད་དགོས་རེད། ཁ་ཤས་ལ་ཡི་ད་ཁོ་ཁ་བདེ་བོ་འདུག་ཉན་བདེ་བོ་འདུག་ལབ་ད་ངས་འདི་སྐད་ཆ་བཤད་དུས་ང་རང་གི་ད་ཁ་སང་དྲ་རྒྱ་ནས་ཐོན་ཚར་རེད། འདི་ཅེ་ནལ་འདི་དྲ་རྒྱ་འདི་ང་རང་གི་དྲ་རྒྱ་རེད། དེ་ཙང་ངེད་ཀྱི་སྐད་ཆ་བཤད་དགོས་རེད་ཡ། མི་མང་པོ་ཅིག་གིས་དགའ་སྣང་བྱེད་ཀྱི་འདུག་ཁྱེད་རང་སྐད་ཆ་ཡག་པོ་བཤད་ཀྱི་འདུག་ལབ་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ཁ་ཤས་ཀྱིས་ད་སེམས་པ་སྐྱོ། འདི་ཚོ་ཚ་བོ་ཚ་བོ་མི་འདུག་ལབ་ཀྱི་འདུག་ར། ཁ་ཤས་སེམས་པ་སྐྱོ་ཉན་བསྡད་ཀྱི་འདུག་ར། འདི་ཚོ་སེམས་པ་སྐྱོ་གི་མ་རེད། འདི་ཚོ་ཚ་བོ་དངོས་གནས་ཉི་མ་གཅིག་འདི་ཚོ་ཚ་བོ་ཚ་བོ་སླེབས་རེད་ད། འོ་འདི་འདྲ་ཞུ་ཡ་ཡིན་ར། གནས་ཚུལ་ཚ་བོ་ཚ་བོ་ད་ལྟ་རྒྱ་གར་ལ་བཟོ་མཁན་མང་པོ་དང་འདི་ཚོ་གཟིགས་དང་མ་རེད། གནས་ཚུལ་ཚ་བོ་ཚ་བོ་ད་ལྟ་རྒྱ་གར་ལ་ཁ་ཤས་ཤིག་འདུག་འདི་ཚོ་མ་གཟིགས་ན་ཡག་པོ་རེད། འོ་འདི་འདྲ་བོ་ཞུ་གི་འདུག་ད་རིང་འདི་བཅར་དགོས་གཙོ་བོ་འདི་ད་ངས་ཐེའུ་སྦྱར་གི་འདུག་ད་ཕྱིན་ཆད་ངེད་ཀྱི་བརྙན་ཐུང་ག་རེ་བཟོས་ན་བ་ལ་རིན་པོ་ཆེ་ལ་ནི་མ་ཁྲིད་རོགས་གནང་ཞུ་ཡ་རོ། མཚན་འདི་ད་ག་སེ་བེད་སྤྱོད་མ་བྱས་ན་ཡག་པོ་རེད་བསམ་གི་འདུག་ཁྱེད་རང་ཚོ་ལ་དངོས་གནས་སྡིག་པ་བསགས་གི་རེད་ད་རིན་པོ་ཆེ་གི། ད་རིན་པོ་ཆེ་བྲིས་མཁན་འདི་ཁོ་རང་གི་ཧ་གོ་བ་རིན་པོ་ཆེ་འདི་ག་འདྲ་ཅིག་ལྟ་གི་ཡོད་མེད། འདི་གི་ཁོ་རང་ཧ་གོ་བ་རེད་ད། ད་ག་སེ་ཁོ་རང་གི་ཅིག་ཁྲིད་བྱས་མི་ཚང་མ་འདི་ལ་ལྟ་ཁྲིད་བྱས་བྱས། མི་ཚང་མ་གི་གཅིག་གི་འདི་རེད་ལ་ཨ་ཡིན་ས་རེད་ལ་འདི་རྐུབ་ལ་འགྲོ་ཡ་བྱས་དེ་འདྲ་འགྲོ་ཡ་མ་རེད། འོ་འདི་འདྲ་ཞུ་གིན་འདྲ་བོ་འཕྲོད་སོང་། ཨ་ནི་ཁྱེད་རྣམ་པ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། རྒྱབ་སྐྱོར་མུ་མཐུད་གནང་རོགས་གནང་ཞུ་ཡ་རོགས། ཞེ་དྲག་ཞེ་སྐད་ཆ་མ་བཤད་པ་བྱས། མཆན་འདྲ་མི་འདྲ་མ་སྤྲོད་རོགས་གནང་ཞུ། མཆན་ཡག་སྤྲད་དང་གལ་མི་འདུག་མཆན་ལོབ་འདྲ་བོ་སྤྲད་དང་ཧར་མེ་ཏོག་འདྲ་བོ་སྤྲད་དང་གལ་མ་རེད་ཡ། དེ་ནང་བཞིན་གྱི་འདྲ་མི་འདྲ་སྤྲད་དང་འོ་འདི་སྤྲད་འགྲིག་རེད་ཞུ་ཡ་རོགས། འོ་འདི་ཞུ་ཡིན། ད་རིང་གི་གནས་ཚུལ་ཁ་སང་ད་རིང་གི་བརྙན་ཐུང་འདི་དེ་རང་མཚམས་བཞག་ཡ་རོགས། ཨ་ནི་རྗེས་མ་ལེ་ཚན་ཅིག་འོང་། རྒྱབ་སྐྱོར་གང་མང་མང་གནང་རོགས་གནང་། བརྙན་ཐུང་ལྟ་ཚར་བའི་རྗེས་ལ་ཡིན་གཅིག་མིན་གཅིག་དགའ་རྟགས། ལའིཀ་ཤེར་སབ་སི་ཀ་རེབ་ལབ་དང་ཡ་ཁ་ཤས་ཡག་པོ་འདུག་ལབ་དང་འོ་འདི་རེ་བྱེད་རོགས་གནང་ཞུ་ཡ་ཡིན། ཚང་མ་འཚམས་བཀྲ་ཤིས་བདེ་ལེགས། འདི་ཚོ་ཚ་བོ་ཚ་བོ་ལིར་ཚང་མ་སྒུག་བསྡད་ལོ། མགྱོགས་པོ་ཅིག་སྒུག་སྡོད། རྗེས་མ་ལེ་ཚན་ཅིག་འོང་། ཁ་སང་བརྙན་ཐུང་ལྟ་ཡ་རང་འདི་གཟིགས་དང་ར། གནས་ཚུལ་ཚ་བོ་ཚ་བོ་རེད། ད་ད་རིང་འདི་ད་ལྟ་འདི་གནས་ཚུལ་དཔེ་ཚ་བོ་ཚ་རྐྱང་ཡོང་འདི་ཁྱེད་རྣམ་པ། འདི་ང་རང་གི་ཡུ་ཊུབ་ལྟ་མཁན་ཆེས་མང་པོ་ཞིག་འདི་ལ་ཡིན་ད། ལགས་སོ་བཀའ་དྲིན་ཆེ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།